ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་12་ཡ་ད་ཚེས་17་ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་ག་བཤད་ན། ད་འདི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་འདི་ཡ་ད་དེ་རིང་རང་ད་ལྟ་ཡ་ད་ཕྱི་ཟླ་12་ཡ་ད་ཚེས་17་ཉིན་ཚོ་ལ་ཡ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་དེར་ད་ཅིག་ཡ་ད་ར་ཤི་ཡའི་དེར་ད་ཅིག་དམག་དཔོན་དེ་ཚོ་ལ་ཨ་ནི་གཏམ་བཤད་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱས་ཆོག་དེ་འདྲ་སོང་ཙང་། ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་བརྡ་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་སྤྱིར་བཏང་དེ་རིང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཁ་བརྡ་ཅིག་ད་ར་ཤི་ཡའི་དེ་ད་ཅིག་དམག་དཔོན་ཚོ་ལ་ད་ཅིག་གཏམ་བཤད་བྱེད་སྐབས་སུ་ད་སྤྱིར་བཏང་གནད་དོན་མང་པོ་སྒང་ལ་གང་ལྟར་ཅིག་སྐད་ཆ་འདྲ་བོ་བཤད་བཤད་ཞིག་དེ་ཡིན་ན། ད་ང་ཚོ་གནད་དོན་གལ་ཆེ་བོ་ཁ་ཤས་སྒང་ལ་བལྟ་འགྲོ་ན། ད་དེ་དང་པོ་དེ་ལ་ད་ཅིག་པུ་ཏིན་ངོས་ནས་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལབ་པས་ད་ཅིག་ད་ཡུཀ་རེན་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ད་དམག་མི་ཚོ་ངོས་ནས་ཨ་ནི་ཤུགས་ཆེ་བོ་ཞེ་པོ་འཛིང་གི་རེད་ཟེར། འཛིང་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟའི་ཆར་དམག་ས་ཁྱོན་ཡོངས་ནང་ལ་ད་ཅིག་ར་ཤི་ཡའི་དམག་མི་ལ་གང་ལྟར་བས་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ད་དེ་ཡང་དཔེར་ན་ད་ལྟའི་ཆར་རྒྱལ་ཁ་ཐོབ་ཡ་ཙམ་མ་ཡིན་པ་ད་ད་ལོ་ད་ལྟ་2025་ཁོ་རང་ནང་ལ་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་ས་ཆ་400་ཙམ་ག་ལ་ད་ཅིག་ད་ར་ཤི་ཡ་ལ་བྱས་ན་བཅིངས་འགྲོལ་བཏང་ཡོད་པ། ཡང་མིན་ན་ཨ་ནི་ང་ཚོ་སྤྱིར་བཏང་དུ་ན་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ལ་ཕར་ཅིག་ཡུཀ་རེན་ནང་ལ་ར་ཤི་ཡའི་དམག་མི་ལ་གང་ལྟར་ཕར་དཀའ་ངལ་ད་ཞེ་པོ་ཅིག་འཕྲད་ཀྱི་རེད་ཟེར། དེ་དཀའ་ངལ་འཕྲད་ཀྱི་ད་དེ་གང་ལྟར་ད་ལྟའི་ཆར་ལ་ཕར་ར་ཤི་ཡའི་དམག་མི་ཚོ་ཨ་ནི་ཡུཀ་རེན་དམག་མི་གཅིག་པུ་ལ་འཛིང་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་རྦད་དེ་ནེ་ཊོ་གི་དམག་མི་ལ་རྦད་དེ་འཛིང་རྒྱུ་རོ་ཆགས་ཀྱི་རེད། ད་དེ་ག་རེ་ཟེར་ན་གང་ལྟར་ད་ད་ལན་དེ་ནས་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ཨ་ནི་ཁ་ལོ་ད་ཅིག་ནེ་ཊོ་དང་ཡུ་རོབ་ཚོའི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཅིག་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་ཞེ་པོ་བྱས། ཨ་ནི་དམག་དང་མཚོན་ཆ་ཐོག་རོགས་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་རྦད་དེ་ཁ་ལོ་ད་ཅིག་དམག་མི་ལ་ལམ་སྟོན་བྱེད་མཁན་གྱི་དེ་རེད་ད་ཅིག་དམག་དཔོན་དེ་ར་བཏང་ཡ་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་དེ་རེད་ད་ཕར་ཁ་ལོ་ད་ཅིག་མཚོན་ཆ་བེད་སྤྱོད་བྱེད་སྟངས་སྒང་ལ་ཅིག་རོགས་པ་བྱེད་མཁན་དེ་རེད་གང་ལྟར་ཕར་དམག་མི་དེ་ར་བཏང་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་དེ་རེད་ད་ཅིག་ང་ཚོ་ཨིན་ཇི་སྐད་ནས་བཤད་ན་མར་སི་ན་རི་ལབ་དགོས་རེད་བ། ད་ཅིག་གང་ལྟར་དམག་མི་མ་ཡིན་པ་ཡིན་ན་གང་ལྟར་ད་ཅིག་ཏིག་གང་ལྟར་འཛིང་ཤེས་མཁན་རིགས་རུ་ཚོགས་པ་དེ་རུ་ད་དེ་འདྲའི་རིགས་མང་པོ་ཞེ་པོ་ཞིག་བཏང་ཟེར་ནས་དེ་འདྲ་བཏང་ཡོད་པ་ཡིན་ན་ད་གང་ལྟར་ད་ལྟའི་ཆར་ལ་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། ཨ་ནི་རྒྱལ་ཁ་ཐོབ་པ་ཙམ་མ་ཡིན་པ་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དེ་འདྲའི་དམག་རྒྱག་གི་ད་ཅིག་དམིགས་ཡུལ་དང་འཆར་གཞི་ད་དེ་གི་དམིགས་ཡུལ་དང་འཆར་གཞི་དེ་100%་འགྲུབ་ཀྱི་རེད། ཨ་ནི་དེ་འགྲུབ་པ་ལ་ཐེ་ཚོམ་ཁོ་རང་ཡོད་མ་རེད། ཨ་ནི་དེ་འགྲུབ་པ་ལ་ཡིན་གཅིག་མིན་གཅིག་ད་ཅིག་ཆ་རྐྱེན་ཞིག་ཀླད་སྟོང་བྱེད་ཀྱི་དེར་གལ་ཡོད་མ་རེད། སོ་དེ་འདྲ་སོང་ཙང་ནི་དང་པོ་དེ་ལ་གང་ལྟར་ད་དེ་འདྲས་ཀྱི་ད་ཅིག་གང་ལྟར་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་རེད་ལབ་དེ་འདྲས་གང་ལྟར་ཁོ་རང་ཕར་གཏམ་བཤད་ཅིག་གང་ལྟར་ཅིག་བྱས་ཤག་ད་དེ་གི་མཉམ་དུ་ག་རེ་ཟེར་ད་ལྟ་དེ་ར་ཤི་ཡའི་དམག་མི་ཚོ་ལ་ཞེ་པོ་ཅིག་གཏེར་ར་བཏང་ཟེར་བ། ཨ་ནི་ཁོ་ཚོ་གཏེར་ར་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ར་ཤི་ཡའི་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་ད་བཟོ་གྲྭ་མང་པོ་ཞེ་པོ་ཞིག་ཡོད་རེད་པ། ད་དེ་གི་བཟོ་གྲྭ་ཚང་མ་ལ་གང་ལྟར་ཕར་གཏེར་ར་ཞེ་པོ་ཞིག་བཏང་ཡ། ད་དེ་མདོ་དོན་གང་ལྟར་དེ་གི་བཟོ་གྲྭ་བཟུང་ཡ་ན་ཨ་ནི་རྦད་དེ་དུས་ཚོད་དང་གནས་སྟངས་ལ་དཔག་པའི་རྦད་དེ་མཚོན་ཆ་ཞེ་པོ་ཞིག་བཟོས་ཡ་རེད། ད་དཔེར་ན་ང་ཚོ་ཕར་ཐག་རིང་པོ་ལ་འཕེན་མཁན་དེ་འདྲ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་དེ་ལྟ་མི་མེད་གནམ་གྲུ་རེད། ཨ་ནི་དེ་ཙམ་མ་ཡིན་པ་མཚོན་ཆ་བཀག་ཉར་མ་ལག་རུ་ད་དེ་འདྲའི་རིགས་གང་ལྟར་དམིགས་བསལ་བ་རྦད་དེ་གཞན་མ་ལ་མེད་རྒྱུ་གང་ལྟར་ཡར་ཐོན་ཆེ་བོ་ཞེ་པོ་དེ་རེད་གང་ལྟར་ཟེར་བཟོ་ལྟར་སོང་། ཨ་ནི་དེ་ཚོ་ཚང་མ་ལ་རྦད་དེ་ཐུགས་རྗེ་གནང་ལབ་ཡིན། དེ་རེད་གང་ལྟར་ཕར་སྐད་ཆ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དེ་གི་མཉམ་དུ་ད་དུང་ད་ལྟ་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་བཤད་ལ། ད་དེ་གང་ལྟར་ད་ད་ལོ་ད་2025་ཁོ་རང་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་རྦད་དེ་མཚོན་ཆ་དམིགས་བསལ་བ་ཞེ་པོ་དེ་རེད་ཟེར། ད་དེ་ད་ཁ་སང་དུ་མཚོན་ཆ་གཉིས་ཟེར་ཡོང་པ་ད་ཅིག་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་རེད། ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་བྷ་རི་ཝེ་སི་ཊིག་ལབ་མཁན་ཅིག་དང་དེ་མཉམ་དུ་ད་མཚོ་འོག་ན་འོང་མཁན་དེ་རེད། ད་ཅིག་ཆུ་འཛུལ་དམག་འཁྲུག་གི་ཞུ་བའི་དེ་རེད། མཚོན་ཆ་ད་ང་ཚོ་ཨོ་སི་ཊོན་ལབ་མཁན་པོ་སི་ཊོན་ལབ་མཁན་རེད་བ། ད་དེའི་གང་ལྟར་མཚོན་ཆ་ཚོ་ཞེ་པོ་དམིགས་བསལ་ཞེ་པོ་རྦད་དེ་ཧང་སང་ཡ་དེ་ཆགས་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ད་ལྟ་ན་ནིང་ད་ལྟ་སྤྱི་ཟླ་11་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་དེ་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཡིན་མ་གཏོགས་ད་ཅིག་ཨིན་ཇི་གི་ཞུས་ན་ཧའི་པོ་སོ་ནིག་དེ་འདྲའི་མཚོན་ཆ་ཞེད་སྣང་ཚ་བོ་ཅིག་ད་ལྟ་ག་རེ་ཟེར་ཡུཀ་རེན་ནང་ལ་གཡུག་ཡོང་པ་ཡུཀ་རེན་ས་ཆ་དེ་ནི་པུ་རི་ནང་འོ་དེར་སོང་ད་དེ་གི་མཚོན་ཆ་ཞེད་སྣང་ཚ་བོ་དེ་ད་ད་ལོ་ལོ་མཇུག་ནང་ལ་ཨ་ནི་གཞི་ནས་ད་དམག་ས་ནང་ལ་བེད་སྤྱོད་བྱེད་གང་ལྟར་ད་འགོ་བཙུགས་ཡོད་རེད་ཟེར། ད་སྤྱིར་བཏང་དམག་ས་ནས་བེད་སྤྱོད་བྱེད་འགོ་བཙུགས་པའི་ཚོད་ལྟ་དེ་ཁ་སང་སྔོན་མ་ནས་བྱས་ཚར་སོང་། དེར་སོང་ཙང་ད་དེ་གང་ལྟར་དམག་ས་རང་ནས་བེད་སྤྱོད་བྱས་ཏེ་ཨ་ནི་ད་ལོ་ལོ་མཇུག་ནས་འགོ་བཙུགས་ཀྱི་རེད་ལབ་དེ་འདྲ་གང་ལྟར་ཕར་སྐད་ཆ་ཅིག་གང་ལྟར་ཅིག་བཤད་བྱས། ད་དེ་གི་མཉམ་དུ་ད་དུང་དེ་ད་པུ་ཏིན་ངོས་ནས་ཕར་ག་རེ་ཟེར་དེ་ཡུ་རོབ་ལ་ཞེ་པོ་ཅིག་རྦད་དེ་སྐྱོན་བརྗོད་བྱེད་ཀྱི་འདུག་ད་རྦད་དེ་ག་ད་ལྟ་ཚེ་ལ་ད་ཅིག་ར་ཤི་ཡ་ཡུཀ་རེན་དཀའ་ངལ་དེ་མུ་མཐུད་འགྲོ་ཡ་ཡ་མ་གང་ལྟར་རྙོག་དྲ་དེ་མུ་མཐུད་ལྷག་དེ་ད་ཡུ་རོབ་ཀྱི་འགྲིག་གི་ཡོད་མ་རེད། གང་ལྟར་ཡུ་རོབ་ངོས་ནས་རྦད་དེ་སྲིད་ཇུས་འཛིན་སྟངས་ནོར་གྱི་ཡོད་ཡ་མ་གང་ལྟར་ཁོང་ཚོ་ངོས་ནས་ད་རྦད་དེ་ཕྱོགས་མང་པོ་ནས་གང་ལྟར་རྦད་ཐག་གཅོད་བྱེད་སྟངས་ཞེ་པོ་ནོར་གྱི་འདུག་ད་དེ་ཡང་དཔེར་ན་ད་ལྟ་ཚེ་ལ་ཡུ་རོབ་དང་ནེ་ཊོ་ངོས་ནས་ད་ཅིག་མཚོན་ཆ་གང་ནས་ཡིན་ནའང་རེད། གང་ལྟར་ད་དྲག་པོ་གང་ལྟར་ཕྱོགས་མང་པོ་ཐོག་ནས་ཞེ་པོ་ཞིག་ཡར་རྒྱས་བཏང་ཡོད་འདུག་འདི་ཡར་རྒྱས་བཏང་གས་དང་རྦད་དེ་ད་མ་འོངས་པར་ར་ཤི་ཡའི་ངོས་ནས་ཚུར་ཡུ་རོབ་ལ་བཙན་འཛུལ་བྱས་ད་དེ་འདྲའི་གང་ལྟར་ཉེན་ཁ་ལྟ་སྟངས་ལ་གཞིགས་བྱས་ཡར་རྒྱས་བཏང་རུང་ད་ཚོ་ད་དེ་ཚོ་ཡི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། འདི་འགྲིག་གི་མེད་པ་དང་རྦད་དེ་གང་ལྟར་ག་རེ་ཟེར་དེ། ར་ཤི་ཡའི་ངོས་ནས་ཕར་ཡུ་རོབ་ལ་བཙན་འཛུལ་བྱས་དང་ཡུ་རོབ་ལ་ཕར་དཀའ་ངལ་སྤྲད་ལ་ཉེ་དེ་དེ་འདྲ་གི་ལྟ་སྟངས་དེ་རྦད་དེ་རྫུན་མ་རྫུན་རྐྱང་རེད། དེ་འདྲ་གི་འཆར་གཞི་དེ་ར་ཤི་ཡ་ལ་རྩ་བ་ཉིད་ནས་ཡོད་མ་རེད། ད་ཡིན་ན་གང་ལྟར་ཡུ་རོབ་ངོས་ནས་དེ་འདྲ་གི་ ཅིག་ཆ་བསམ་བློ་བཏང་དང་ཡང་མ་དེ་འདྲའི་གང་ལྟར་ད་ཅིག་འཆར་གཞིའི་ཐོག་ནས་ཨ་ནི་རྦད་དེ་ཡུ་རོབ་དཀའ་ངལ་དེ་རྦད་དེ་ཤུགས་ཆེ་རུ་བཏང་གི་ཡོད་རེད། ད་དེ་ཡང་རྦད་དེ་དཀའ་ངལ་ཤུགས་ཆེ་རུ་བཏང་མདོག་མདོག་རྦད་དེ་ཁོ་ཡུ་རོབ་མི་མང་ཙམ་མ་ཡིན་པ་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་དེ་ཚང་མ་བཟོ་གི་ཡོད་རེད་ཟེར་ནས་ཁོ་ཚོས་གང་ལྟར་མི་མང་ལ་བསམ་བློ་མ་བཏང་བ་གང་ལྟར་ཁོ་རང་ཚོ་རང་གི་ད་ཅིག་ཐོབ་ཐང་དགོས་མཁོ་དེ་འདྲ་ཆེད་དུ་ཨ་ནི་དེ་འདྲའི་ལས་ཀ་དེར་བྱེད་ཀྱི་ཡོད་རེད་ཟེར་ནས་གང་ལྟར་ཕར་སྐྱོན་བརྗོད་འདྲ་བོ་ཅིག་བྱས་ཆོག་དེར་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་ད་གང་ལྟར་ད་སྤྱིར་བཏང་མདང་དགོང་དུ་ཨ་རི་དང་ར་ཤི་ཡ་ཡུཀ་རེན་ཡུ་རོབ་སྐུ་ཚབ་ཐུག་བྱས་ད་ཅིག་གྲོས་བསྡུར་ཞེ་པོ་བྱས་དཀའ་ངལ་སེལ་ཐབས་ཤེས་མང་པོ་བྱས་རེད། དེ་ཡིན་ན་གང་ལྟར་ར་ཤི་ཡའི་ངོས་ནས་ལས་སླ་པོ་ལ་གང་ལྟར་འགོག་དགོས་ལས་སླ་པོ་ལ་འགོག་དགོས་ད་བཞག་ཆོག་ལས་སླ་པོ་ལ་གང་ལྟར་དེ་ཚོ་ལ་མོས་མཐུན་བྱས་ཏེ་ཞེ་པོ་ཅིག་ཁག་པོ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེའི་གི་རྗེས་ནས་ད་དོན་དེ་དང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡའི་བདེ་སྲུང་བཀའ་བློན་ངོས་ནས་ཡང་ཕར་གཏམ་བཤད་ཞིག་སྐབས་སུ་ཡང་ད་ག་རང་ཕར་ཡུ་རོབ་ལ་སྐྱོན་བརྗོད་བྱས་གང་ལྟར་ཡུ་རོབ་འགྲིག་གི་ཡོད་མ་རེད། ཨ་ནི་ཡུ་རོབ་འགྲིག་གི་མེད་པ་ཙམ་མ་ཡིན་པ་ད་གང་ལྟར་དེའི་ཞར་ཡུ་རོབ་དང་ནེ་ཊོ་ངོས་ནས་ཞེ་པོ་ཅིག་རྦད་དེ་ཤུགས་རྒྱོབ་ཞེ་པོ་བྱས་ཡོད་ན་གང་ལྟར་ར་ཤི་ཡ་མུ་མཐུད་འཛིང་ངེས་ཡིན་ཟེར། མུ་མཐུད་འཛིང་ངེས་ཙམ་མ་ཡིན་པ་2026ནང་ལ་གང་ལྟར་དམག་དེ་རྒྱབ་སྲིད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཕར་སྐད་ཆ་དེ་འདྲ་ཅིག་བཤད། འོ་ལགས་སོ། ད་དེ་འདྲ་དང་ཚོ་ཁ་གསལ་དེ་དེ་འདྲ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་གཏམ་བཤད་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་བྱས། ད་དེ་ཅིག་ད་ང་གཏམ་བཤད་དེ་ལ་ལྟ་ཡ་ཞེ་པོ་ལྟ་ཡ་ད་རག་མ་སོང་། ཁ་ལོ་ད་ཅིག་དེ་སི་ང་ད་ལྟ་དུས་ཚོད་འདང་མ་སོང་། ད་ར་སོང་ཙང་གི་དེང་ད་མདོར་བསྡུས་ཅིག་གང་ལྟར་བཤད་བྱ་ནི་དེ་གི་མཉམ་དུ་ད་ཅིག་དྲ་རྒྱའི་འོག་དེ་གི་ད་ལྟ་སང་ཉིན་བརྙན་ཐུང་ནང་ལ་བཤད་ཐབས་བྱ་ནི་དེ་ཚང་དེ་སྐབས་སུ་ཡང་ཚང་མས་ཅིག་གཟིགས་རོགས་བྱེད། ཨོ་ལགས་སོ། ད་དེང་ད་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་ནང་ཡོངས་སུ་ག་ལེ་ག་ལེ་བཅར་ཡོང་། ཐུགས་རྗེ་གནང་།